ལུས་སེམས་གཉིས་བདེ་བ་ཡོད་པའི་ལབ་ན་ག་འདྲ་རེད་འདུག་ཡ་དེ། དེ་དུས་ག་ནས་ཏོག་ཙམ་འགྱུར་བ་རེ་བཏང་དགོས་ཟེར་ཆགས་ཀྱི་འདུག་དེང་སང་རེད་བ། ཟེར་དུས་ག་ནས་གཅིག་འགྱུར་ཡོང་གི་འདུག་སྤུན་ཀྱག་སྐད་ཆ་རེད་མི་འདུག་ད་དེ་རེད་བ། དེ་ལུང་པ་གཅིག་གི་ཤ་ཚ་དེ་རེད་ཤག་དེ་ལོ་རྒན་གཞོན་མི་འདུག་ང་ཚོ་སྨན་ཁང་ནང་ནད་པ་དཀའ་ངལ་ཡོད་མཁན་སྤུན་ཀྱག་ནང་མི་མེད་མཁན་རོགས་པ་བྱེད་ཡོད་ན་མེད་ན་ཕ་ཡུལ་གཅིག་པ་རེད་ད། རེད་བ། ཞེ་པོ་རྩ་ཆེན་པོ་རེད་ཤག་ད་དེ་བུད་མེད་རེད། ཞུ་ཡ་ལ། ཁྱོ་ག་དེ་ངའི་ལ་ཕྱི་རྒྱལ། བུད་མེད་དེ་ལས་སྤུ་གུ་མཉམ་དུ། གཅིག་ནི་ང་ཚོའི་ནང་མི་ཚོ་ནང་ང་ཚོ་བུད་མེད་ཚོ་འདི་པར་ཡོད་མཁན་ཚོ་ནང་མི་ཚོ་བོད་ལ་ཕར་འགྲོ་མ་ཐུབ་བྱས་ཚུར་ཡོང་མ་ཐུབ་བྱས། ག་རེ་ཆགས་སོང་ང་ཚོའི་སྤྱི་ཚོགས་ཁོ་རང་ནང་ལ། ག་ལ་གང་འཚམ་ཅིག་དུམ་བུ་ཆགས་འཇོག་མང་པོ་འདུག་ཡང་ན་ནུབ་ཕྱོགས་ནས་དུམ་བུ་ཆགས། ཡང་ན་བོད་ལ་དུམ་བུ་ཆགས། དེ་སེམས་ཁམས་དཔེ་གནོད་ཀྱི་འདུག་སེམས་ཁམས་དཀའ་ངལ་ཡོད་ཅེས་ཡོང་གི་ཡོད་མ་རེད་སྨན་ཁང་ལ། དེ་ལས་རེ་རེ་བསམ་བྱས་གནོད་པ་རེ་རེ་དེ་འདྲའི་བསམ་མཁན་མང་པོ་འདུག་རེད་བ། ཁོ་རང་ཧ་ཡང་མ་གོ་བ་བྱས་སེམས་ཁམས་དཀའ་ངལ་ཡིན་པ་དེ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། ད་རིང་2023ཟླ་བ་11ཚེས་20རེས་གཟའ་ཟླ་བའི་གི་ཉིན་དེ་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐུའི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་གིས་དེ་སྔ་2018ལོར་བཙན་བྱོལ་བོད་མིའི་འཕྲོད་བསྟེན་གྱི་སྐོར་ལ་བཀའ་སློབ་ལམ་སྟོན་ཕེབས་པའི་བརྙན་ཐུང་ནས་གུས་པས་ཟུར་འདོན་ཞུས་པའི་ཚན་པ་དང་པོ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ་རྒྱུ་དང་ཆབས་ཅིག་བརྙན་ཐུང་འདི་བརྒྱུད་སྐུལ་མང་ཙམ་ཡོང་བའི་འབོད་སྐུལ་ཡང་ཞུ་རྒྱུ་ཡིན། བཀའ་དྲིན་ཆེ། དེ་ངས་དགེ་བཤེས་བློ་བཟང་གྲགས་པ་ལགས་ལ་ཡང་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་མ་ཟད། དེའི་དགེ་འདུན་པ་རྣམ་པ་བཙུན་པ་རྣམ་པ་ཚང་མ་དང་ད་ག་ནང་བཞིན་དེ་མི་མང་རྣམ་པ་ཚང་མ་དེ་དུས་རྒྱུན་དུ་ཕལ་ཆེར་ཕེབས་ཀྱི་ཡོད་པ་འདྲ། ཆོས་འབྲེལ་དེ་བཀའ་ཆོས་ཆེད་དུ་དེ་ཡིན་ཚུལ་ག་ཚང་མ་དེ་ད་རེས་ཐུགས་ཁུར་བཞེས་བྱས་ཨ་ནི་དེ་ངས་ད་ཚིག་ཁ་ཤས་ཞུ་ཡ་ཆེད་དུ་དེ་ཞུ་དོན་བཅར་ཐུབ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་ཁ་སང་ང་དགེ་བཤེས་ལགས་ཀྱིས་དེ་འདྲ་བྱས་རྗེས་ད་འཕྲོད་བསྟེན་གྱི་ཁོག་ནས་ཅིག་ང་ཚོ་དེ་ཆ་ཅན་ཆོས་འབྲེལ་མ་ཡིན་པ་དེ་འདྲ་ཡང་ཁ་ཡོད་ལག་ཡོད་ཕན་ཡག་དེ་འདྲའི་ཁོག་ལ་ཡང་ཅིག་བཤད་ཐུབ་ན་གསུང་གི་འདུག་ཨ་ནི་དེ་ཡིན་དེ་ཡིན་ངས་གོ་སྐབས་ཅིག་རག་ནས་ངས་ཞུ་ཡག་ང་དགའ་པོའི་ཐོག་ནས་ཞུ་གི་ཡིན་ཞུས་ཡིན། ད་ད་ལྟ་ང་ད་རང་ཅིག་གི་དེ་ག་རེ་རེ་ཞུ་དགོས་ན་བསམ། ནམ་རྒྱུན་ཆ་ཅན་དེ་འདྲས་བལྟས་ཏེ་བཤད་བསྡད་དགོས་པ་རེད་བྱས་ནས། ད་དང་པོ་གཙོ་ཆེ་ཤོས་དེ་ཞུ་ས་དེ་ཞུ་ཡུལ་དེ་སུ་ཡིན་མིན་བལྟ་དགོས་འདུག་ཨ། དེ་ཡིན་དུས་ང་ད་ལྟ་བསྡད་ཡོང་དུས་ག་ནས་ངས་སུ་སུ་ཕེབས་ཀྱི་ཡིན་མིན་ངས་ཧ་གོ་བ་མ་རེད། ནས་ད་ད་ལྟ་རང་དེ་སྐར་མ་ཁ་ཤས་ཕྱིན་པའི་སྐབས་དེ་ངས་དེ་འདྲས་ཅིག་རོབ་ཙམ་བལྟས་བསྡད་དུས་ག་ནས་ད་ཅིག་ཚོད་རེ་རོབ་ཙམ་ཐིག་གི་འདུག་ཨ་ནི། དེ་ཡིན་དུས་ག་ནས་དེའི་སྒང་དེ་ཡང་དེའི་གསན་མཁན་ཡོད་རེད། ཡང་དེ་དྲ་རྒྱའི་ཐོག་ནས་འདུག་བ་འདྲ་མི་འདྲ་བཏང་གནང་དུས་ག་ནས་དེའི་ང་ཚོ་བསམ་བློ་བཏང་དགོས་པ་གཙོ་བོ་རེད། དེ་ད་བོད་སྐད་བཤད་མཁན་ཚོའི་ཆེད་དུ་ཡིན་པ་འདྲ། དེ་ཡིན་དུས་ག་ནས་ཨ་ནི་ངས་དེ་ད་བོད་རིགས་ཚོ་གཙོ་བོ་རེད་ཞུ་དགོས་རེད་བ། དེའི་ཆེད་དུ་ཡིན་དུས་ག་ནས་ངས་ད་ལྟ་ཚིག་གཅིག་ངས་ད་རིང་པོ་རིང་པོ་ཞུ་གི་མེད། ང་ཁ་སང་དགེ་བཤེས་ལགས་སྐར་མ་45གསུངས་འདུག་ངས་ཏོག་ཙམ་རིང་དྲགས་མེད་འགྲོ། འདི་ལས་བསྡུས་ཙམ་ཞུས་ཏེ་ཨ་ནི་དྲི་བ་དྲིས་ལན་དེ་གལ་ཆེན་པོ་བཞག་འདུག་དེ་ཡིན་དུས་ག་ནས་ཨ་ནི་དོགས་གཅོད་ཡོད་མཁན་མི་མང་པོ་ད་ཡོད་དུ་ཡོད། མི་ཚང་མ་མ་ན་མཁན་ཅིག་ཡོད་མ་རེད་བ། དེ་ཡིན་དུས་ག་ནས་མི་ཚང་མ་ན་དགོས་རེད་བ། དེ་ཡིན་དུས་ག་ནས་ཨ་ནི་ན་ཚ་འདྲ་མི་འདྲ་སོ་སོ་མི་གང་ཟག་སོ་སོ་ལ་འདྲ་མི་འདྲ་ན་གི་ཡོད་རེད། དེ་གི་ཨ་ནི་དཀའ་ངལ་སོ་སོ་ག་འདྲས་ཅིག་བྱུང་ནས་མ་བྱུང་ནས་ངས་ག་རེ་ཤེས་པ་དེ་ངས་ཕར་ཞུ་ཆོག་ཅིག་དང་པོ་ངས་འདི་འདྲ་རེད་བསམ། སྤྱིར་བཏང་ནས་ང་ཚོ་མི་ཟེར་དུས་ག་ནས་ཅིག་གི་འཕྲོད་བསྟེན་འཕྲོད་བསྟེན་འདི་འདྲ་བཤད་ཀྱི་ཡོད་རེད། ཨ་ནི་མི་ཅིག་ད་ག་ལམ་ཁ་ག་རེ་ཐུག་ཡིན་ནས་ཁྱེད་རང་སྐུ་གཟུགས་ག་འདྲས་འདུག་ཟེར་ཡ་འདི་འདྲ་ཅིག་སྐད་ཆ་ཅིག་དྲི་ཡ་གི་ལམ་ལུགས་སྲོལ་ཡོད་རེད་བ། དེ་དྲི་དུས་ག་ནས་ག་རེ་གོ་རེད་ད། ང་ལས་ང་གཟུགས་པོ་བདེ་པོ་ཡིན་པས་ཟེར་དུས་ག་ནས་ད་ག་རེ་ང་གཟུགས་པོ་བདེ་པོ་རེད། སེམས་བདེ་པོ་རེད། ག་རེ་བདེ་པོ་ལབ་དགོས་བཤད་པ་ད་རེད་བ། ང་བདེ་པོ་ཡིན་ཟེར་དུས་ག་ནས་བཤད་སྲོལ་མང་ཆེ་གཟུགས་པོ་མ་གཏོགས་བདེ་བ་གང་ཡང་མི་འདུག་ཨ། ང་གཟུགས་པོ་བདེ་པོ་ཡིན་ལབ་དུས་ག་ནས་ལུས་པོ་དེ་ད་བདེ་པོ་ཡིན་པས་ཟེར་ཞིག་མ་གཏོགས་ཁྱེད་སེམས་ནང་ནས་དྲན་ནི་ཁྱེད་རང་སེམས་ཁམས་བདེ་པོ་ཡིན་པས་ལབ་ཡིན་ན། ཡང་ཏོག་ཙམ་དོགས་པ་ཟ་ཡ་ཉེན་ཁ་འདུག་ཨ། འོ་ཙི་ད་ང་སེམས་པ་བདེ་པོ་མེད་པ་ཅིག་ལ་ཡང་ང་སེམས་བདེ་པོ་ཡིན་པས་ལབ་དུས་ག་ནས་ཡང་ན་ཁྱེད་རང་ལུས་སེམས་གཉིས་བདེ་པོ་ཡིན་པས་ལབ་ན་ག་འདྲ་རེད་འདུག་ཡ་དེ། དེ་ཡིན་དུས་ག་ནས་ཏོག་ཙམ་འགྱུར་བ་རེ་བཏང་དགོས་ཟེར་ཆགས་ཀྱི་འདུག་དེང་སང་རེད་བ། དེ་ངས་ཞུ་དགོས་རྒྱུ་མཚན་ནི་ངས་མར་བང་སྒྲིག་བྱས་ཞུ་གི་ཡིན། ག་རེ་ཡིན་ཟེར་ན་དེང་སང་གི་མིའི་གི་ད་དཀའ་ངལ་སྡུག་བསྔལ་དེ་ཚོ་ཚང་མ་ནད་གཞི་སྒང་ལ་འགྲོ་དུས་ག་ནས་ཁོ་ད་ལོ་དང་ལོ་འགྱུར་བ་འགྱུར་བ་འགྱུར་བ་ཞིག་ང་རྡ་རམ་ས་ལ་ལ་ལོ་30་རང་ཞིག་འགྲོ་གི་ཡོད་རེད། དེའི་ནང་ལོགས་དེ་ངས་མི་མང་དེ་ཚོ་ནང་དཀའ་ངལ་དེ་ཚོ་དང་གཞིས་ཆགས་ཁག་དེ་ཚོ་དཀའ་ངལ་སྡུག་བསྔལ་དེ་ཚོ་དེ་འདྲའི་ཆེ་འགྱུར་བ་འགྲོ་གི་ཡོད་པའི་ངས་མང་པོ་ཞིག་མཐོང་ཡོད་རེད་ད། དེ་དང་དཔག་པའི་ང་ཚོས་ད་གྲ་སྒྲིག་དེ་བྱེད་དགོས་རེད། ཤེས་ཡོན་ཅིག་དགོས་རེད། དེ་ལ་ཡང་གདོང་ལེན་ཅིག་བྱེད་དགོས་རེད། རེད་བ། དེ་འདྲ་ཡིན་དུས་ག་ནས་ད་དེ་འདྲའི་བྱས་བལྟས་བསྡད་དུས་ག་ནས་ད་དེང་སང་ཧ་ལམ་ཅིག་མི་ལ་ཡང་ཅིག་སྐུ་གཟུགས་བདེ་པོ་ཡིན་པས་ཅིག་ལབ་ཡས་མ་འདང་ངས་སུ་ར་ཅིག་རེད་བ། དེ་ཡིན་དུས་ག་ནས་ཁྱེད་ལུས་སེམས་གཉིས་བདེ་པོ་ཡིན་པས་ཟེར་ཡ་རེ་ཅིག་དྲི་བ་ཅིག་སླེབས་ཡ་ཙམ་སླེབས་རོགས་བྱེད་ཀྱི་འདུག་བ། ངས་རྒྱུ་མཚན་དེ་ག་རེ་ནས་ཞུ་དགོས་དེ་དེ་འདྲ་རེ་ཞིག་རེད་ཤག་ད་དེང་སང་དེ་འདྲའི་བྱས་བལྟས་བསྡད་དུས་ག་ནས་མིའི་དཔེར་ན་རྡ་རམ་ས་ལ་ང་ཚོ་ད་དེ་མང་ཆེ་རྡ་རམ་ས་ལ་བཞུགས་མཁན་རེད་བ། ད་ན་ཚ་སྨན་ཁང་ནང་ག་རེ་ཡོང་གི་འདུག་ད་དེང་སང་ག་ ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལོ་30 40་གི་བར་དུ་ནང་སྤྱི་ཚོགས་ནང་གི་འཕྲོད་བསྟེན་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཐུག་ས་དེ་ང་ཚོ་ཟ་སྟངས་འཐུང་སྟངས་བསྡད་སྟངས་དཔལ་འབྱོར་རེད་ཤག་ད་རེད་པ། ད་འདི་ཕྱོགས་གཅིག་རེད་ཤག་ད་ཟ་སྟངས་འཐུང་སྟངས་དེ་དང་པོ་བོད་ནས་ཡོང་མཁན་དེ་ཚོ་ག་འདྲས་ཟ་གི་ཡོད་རེད། རེད་པ། འབྲས་ད་ལི་དེ་དག་ཟ་མཁན་ཞེ་དྲག་ཡོད་མ་རེད། དཔེར་ན་ད་ང་སྨན་ཁང་ནང་བསྡད་ཡོད་ཙང་ད་བོད་ནས་གསར་འབྱོར་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད། ལྷག་དོན་དུ་འབོར་ཆེ་ཤོས་དེ་གསོ་བ་སློབ་གྲྭ་ནང་རེད། ད་ད་དུས་ག་ལོ་རེ་ནང་སྟོང་ཕྲག་ཁ་ཤས་བྱུང་གི་ཡོད། ད་སྟོང་ཕྲག་གཉིས་གསུམ། ད་དེང་སང་ག་ཚོད་ཡོད་ཟེར་ན། 60 70 90 80་ཙམ་ལྷག་ཡོད་མ་རེད། ཁོང་ཚོ་དཀའ་ངལ་དང་ཤོས་དེ་ག་རེ་འཕྲད་ཀྱི་འདུག་ཟེར་ན། ཁ་ལག་དཀའ་ངལ་རེད་ཤག་ད། ང་འབྲས་ད་ལི་ཟ་དུས་ག་གྲོད་ཁོག་ན་གི་འདུག་ཟེར། ད་དེའི་བཞུགས་མཁན་མང་ཆེ་འབྲས་ད་ལི་མཆོད་ཀྱི་ཡོད་རེད། རེད་པ། སྐྱབས་མགོན་རིན་པོ་ཆེ་ཉེ་ཆར་ག་འདྲས་བཀའ་གནང་འདུག་ང་རྒྱ་གར་གྱི་བུ་ཡིན། ག་རེ་ཡིན་ཟེར་ན་ངའི་ལུས་ཚོར་དེ་འབྲས་དང་ད་ལི་དང་ཅ་པ་ཏི་གིས་ཚོས་པའི་ཨ་ནི་ཚོང་རྒྱག་དེ་འདྲ་ཞིག་ཡིན་ད་གསུངས་དེ་ལ་འདི་གསུང་གི་ཡོད་རེད་པ། ད་ང་ཚོ་འདི་འདྲ་བོ་རེད་ཞིག་རེད་པ། ད་རྒྱ་གར་གྱི་འབྲས་ད་ལི་གང་ཚོར་བསྡད་ཡོད་རེད་པ་ད། ཨ་ནི་སེམས་འདི་ཨ་ནི་ང་ཚོའི་ཀླད་པ་དེ་ཨ་ནི་སེལ་རེ་རེ་བཞིན་ནས་ཨ་ནི་ནཱ་ལེནྡྲ་གི་ཨ་ནི་ལྟ་གྲུབ་ཀྱི་ཁ་དེ་ཡོད་སོང་ཡ་དེ་རེད་པ། སྐུ་མདུན་གྱི་དེ་འདུག་ཡང་ད་དེའི་རྣམ་པ་ཚོས་ཨ་ནི་ཆོས་འབྲེལ་གནང་ཡ་ཞུ་བ་དེ་གཙོ་བོ་དེ་དེ་འདྲ་རེ་ཆགས་འགྲོ་གི་མི་འདུག་ང་ཚོ་ག་ལ་གང་འཚམ་ཅིག་དེ་ཡིན་དུས་ག་ནས་ཁ་ལག་གི་ཐོག་ནས་ང་ཚོ་འགྱུར་བ་ཞེ་པོ་ཕྱིན་ཚར་ཤག་རེད་པ། སྔོན་མ་བོད་ལ་བསྡད་དུས་ག་ནས་ཇ་བོད་ཇ་མང་པོ་འཐུང་ཡ་དེ་རེད་པ། ད་མར་དང་རྩམ་པ་གཅིག་པོ་ཟ་ཡ་དེ་དེང་སང་ལོ་གཞོན་སྐྱེས་ཚོ་རྩམ་པ་ཟ་གི་ཡོད་པའི་སྐད་ཆ་དྲིས་ན་དཔེ་ཉུང་ཉུང་རེད། ད་རྩམ་པ་ཟ་མཁན་འགྱུར་བ་ཞེ་པོ་ཕྱིན་ཚར་ཤག་དེ་ཚོ་ཟས་བཅུད་ཐོག་ནས་འགྱུར་བ་འདི་འདྲ་འགྲོ་གི་ཡོད་ད་ང་ཚོ་རེད་པ། ད་བོད་ནས་ཡོང་མཁན་ཉུང་ཉུང་ཆགས། དེ་ཚོ་ད་ང་ཚོ་རྒྱ་གར་ཁོར་ཡུག་དེ་ནང་ལ་ཡ་འཚར་ལོངས་བྱེད་དུས་ག་ནས་ཁ་ལག་དེ་ཟ་ཡ་ཟ་ཕྱོགས་དེ་མི་འདྲ་མི་འདྲ་མི་འདྲ་རེ་ཆགས། ད་དེའི་ཞབས་ཞོར་ལ་ང་ཚོ་ཟ་ཁང་མང་པོ་ཡོད་འདུག་ཟ་ཁང་ནང་ཁ་ལག་མང་པོ་ཅིག་སྔོན་མ་དུ་བ་རྡ་རམ་ས་ལ་ཟ་ཁང་དཔེ་དཀོན་པོ་རེད། ད་ཟ་ཁང་མང་པོ་ཟ་ཁང་ནང་འདྲ་མི་འདྲ་ཟ་ཡ་འདུག་ལྷག་དོན་དུ་ལོ་གཞོན་པའི་ནང་ལ་ཅིག་ད་མགྱོགས་པོ་མགྱོགས་པོ་ཟ་ཐུབ་ཡ་དེ་འདྲ་པི་ཙ་ཟེར་ད་ཧེམ་བྷར་གར་ཟེར་དེ་ཟ་མཁན་ག་ཚོད་མང་རུ་ཕྱིན་ཤག་ད་དེ་ནས་མངར་མོའི་རིགས་དེ་མང་པོ་ཞེ་པོ་འདུག་དེང་སང་སྔོན་མ་ཞེ་དྲག་ཡོད་མ་རེད། མངར་མོའི་རིགས་ཟ་མཁན་མང་རུ་ཞེ་དྲག་ཕྱིན་ཤག་ད་དེ་ནང་བཞིན་བྱས་ཀྱི་ཤོག་ཆག་ནང་བཀྲག་ཤོག་ནང་མཉེན་པའི་རིགས་དེ་འདྲ་དཔེར་ན། མི་དེ་འདྲས་ད་དཔེར་ན་ཚོགས་བཏང་མཁན་རེད་རེད་པ། ད་གཟིགས་དང་དེ་བ་ཡག་པོ་ཞིག་གཟིགས་དང་། མི་འདས་གྲོངས་ཕྱིན་མཁན་རེད་རེད་པ། དེ་བ་ལ་ཡ་ཅིག་ཚོགས་རྫས་བཏང་དུས་ཚོགས་རྫས་དེ་ནང་གཟིགས་དང་ག་རེ་བཏང་གི་འདུག་མང་ཆེ་བཀྲག་ཤོག་ནང་ལ་བིས་ཀེ་ཊི་དང་མངར་མོ་དང་བྱི་རིལ་དང་རེད་པ། ད་གཙོ་བོ་ཏིག་ཏིག་རེད་དེ་ད་ཚོགས་རྡོག་རྡོག་གཅིག་ཡོད་རེད། ད་དེའི་ནང་ལ་ད་མར་དང་གང་མང་མང་ཡག་རེད། ད་མར་དང་ཆུ་ར་ད་དཔེ་ཕོ་རོམ་དང་གང་ཐུབ་ཐུབ་བླུགས་ཡག་ད་ཞིམ་པོའི་ངོས་ནས་ཟ་གི་རེད་པ་མང་པོ། དེ་འདྲའི་བྱས་བྱས་ང་ཚོ་ཁོར་ཡུག་དེ་འགྱུར་བ་འགྲོ་གི་འདུག་ཨ། ད་དེ་འདྲའི་བྱེད་དུས་ག་འདི་ང་ཚོ་ཏོག་ཙམ་དོ་སྣང་སྤྲད་དགོས་ཅིག་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་འདི་དོ་སྣང་མ་སྤྲད་ཡིན་ན་ང་ཚོས་ད་འདི་ལ་བླང་དོར་རེ་ཐུག་ཡོང་གི་འདུག་ཨ། ཆོས་ཕྱོགས་ཐོག་ནས་སྐད་ཆ་བཤད་པ་ཡིན་ན་ག་རེ་བླང་དགོས་ག་རེ་དོར་དགོས་རེད་རེད་པ། དེ་འདི་མ་ཤེས་ན་ག་རེ་རག་དེ་ལག་པའི་ནང་རག་དེ་ཟ་གི་བསྡད་ན་དཀའ་ངལ་ག་པར་འཕྲད་ཀྱི་ཡོད་མེད་ད་མཁྱེན་པ་དགོས་རེད་པ། དེ་འདྲ་ཡིན་དུས་ག་ནས་དེ་ཚོའི་གྲས་ཀྱི་ཁོར་ཡུག་དེ་གཅིག་བརྗེ་པོ་ལོག་དགོས་རེད། ད་དེ་དེ་ནང་བཞིན་བྱས་རྗེས་ཨ་ནི་སྣུམ་འཁོར་མང་ཞེ་པོ་ཕྱིན་ཤག་དེང་སང་མོ་ལོ་གན་ཇི་ནས་ཡར་གངས་ཅན་སྐྱིད་གཤོངས་བར་དུ་འགྲོ་མཁན་དང་མར་འགྲོ་མཁན་དེ་མང་ཆེ་རྐང་པ་བཙུགས་འགྲོ་གི་ཡོད་རེད། འཁོར་ལོའི་ནང་འགྲོ་གི་རེད། སྒོར་མོ་20་དེ་ལ་སྒུག་བྱས་བསྡད་མཁན་ག་ཚོད་འདུག་ཊེག་སི་ལ་རེད་པ། གོམ་པ་རྒྱག་མཁན་དཔེ་ཉུང་ཉུང་ཆགས་རེད། ཁ་ཅིག་ནི་ཁག་མི་འདུག་མོ་ཊ་མང་པོ་ཅིག་འགྲོ་ཁག་པོ་འདུག་ཨ། ལོ་རྒན་པ་ཚོ་ཞེད་སྣང་འདུག་ཞུས་བསམ་བྱས་རེད་པ། ཡིན་ནའི་མི་མང་ཆེ་འགྲོ་གི་ཡོད་མ་རེད། གོམ་པ་རྒྱབ་བྱས་འགྲོ་མཁན། ང་ཚོ་ཉི་མ་རེ་རེ་གོམ་པ་ག་ཚོད་རྒྱག་གི་ཡོད་རེད། རེད་པ། གཟུགས་པོ་ལ་འཁྲུག་ཆ་ག་ཚོད་ཡོད་རེད། འདི་དགོངས་པ་ཅིག་བཞེས་དང་། སྔོན་མ་དུ་བ་ལ་ང་དང་པོ་རྡ་རམ་ས་ལ་བསྡད་ཡོང་དུས་ག་ནས་ཕལ་ཆེར་ཊེག་སི་གཅིག་གཉིས་མ་གཏོགས་ཨ་ཡེ་ཕལ་ཆེར་ཡོད་ས་མ་རེད། མི་མང་ཆེ་གོམ་པ་རྒྱབ་བྱས་འགྲོ་གི་ཡོད་རེད་ད། ད་དུས་ག་ནས་གཞུང་གི་ག་རི་བྱས་ནས་ཀུ་ཅི་ཀུ་ཅི་ལིཕ་ཅིག་སློང་རོགས་བྱེད་ཟེར་ཡ་དེ་འདྲ་མང་པོ་ཡོད་རེད་ད། ད་ག་ལེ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 ་བྱས་ད་མོ་ཊ་འབེལ་པོ་དེ་འདྲ་ཆགས། སྦག་སྦག་ཡོད་རེད། མོ་ཊ་ཡོད་རེད་པ། དེ་ཡིན་ཙང་འགུལ་སྐྱོད་བཏང་ཡ་དེ་ཉུང་རུ་ཕྱིན། ད་དེ་དང་ནང་བཞིན་བྱས་བྱས་ང་ཚོ་མང་ཆེ་ད་ལྟ་དེ་དགེ་བཤེས་ལགས་དེ་སྔོན་ལ་གསུངས་སོང་། ལུས་སེམས་གཉིས་ཀྱི་དཀའ་ངལ་ཡིན་དུས་ག་ནས་ལུས་པོ་དེ་ད་དཀའ་ངལ་དེ་ད་ཨ་ཅང་ཅང་རེད་པ། ཁོ་ཧ་ལམ་ཅིག་སྡུག་བསྔལ་གྱི་སྡུག་བསྔལ་བཟོ་འདྲ་དེ་རེད་དེ་ཤག་ད་དེ་རེད་པ། ཁ་ཐུག་ཚོར་ཡ་དེ་ཤག་ཅིག་མགོ་ལ་ཅིག་ཐེབས་ཡོད་ན་ཨ་རུ་ཟེར་ཡ་དང་ད་ཅིག་མགོ་ན་གི་འདུག་ཟེར་ཡ་དང་ཅིག་གྲོད་ཁོག་བཤལ་གི་འདུག་ཟེར་ཡ་ཁ་ཐུག་ཁ་ཐུག་རེད་པ། ད་སྤྱི་ཚོགས་ནང་ལ་སེམས་ཁམས་དཀའ་ངལ་ཡིན་མང་པོ་འདུག་ཁ་ཅིག་ ང་ཚོ་སྤྱིར་བཏང་ནས་ཤེས་ཀྱི་ཡོད་མ་རེད། སེམས་ཁམས་དཀའ་ངལ་ཡོད་ཅེས་ཡོང་གི་ཡོད་མ་རེད་སྨན་ཁང་ལ། དེ་ལས་རེ་རེ་བསམ་བྱས་གནོད་པ་རེ་རེ་དེ་འདྲའི་བསམ་མཁན་མང་པོ་འདུག་རེད་བ། ཁོ་རང་ཧ་ཡང་མ་གོ་བ་བྱས་སེམས་ཁམས་དཀའ་ངལ་ཡིན་པ་དེ། ཁ་ཤས་ནི་སེམས་ཁམས་དཀའ་ངལ་ཡིན་པ་དེ་བཤད་མ་ནུས་པ་བྱས་བྱས་ངོ་ཚ་བྱས། རེད་བ། བཤད་ས་ཡོད་པ་བྱས་མ་ཤེས་པ་བྱས། དེ་འདྲ་ཡིན་དུས་ག་ནས་སྤྱི་ཚོགས་ནང་ལ་དཀའ་ངལ་དེ་འདྲ་འདྲ་མི་འདྲ་དེ་འདྲ་ཅིག་མང་པོ་ཅིག་ང་ཚོས་ད་དེང་སང་འཕྲོད་བསྟེན་ཟེར་དུས་ག་ནས་ད་ད་ལྟ་ངས་ལུས་སེམས་གཅིག་པོ་ཞུས་སོང་ཨ། ད་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ག་རེ་ཡོད་ཟེར་ན་ཁོར་ཡུག་དེང་སང་ཁོར་ཡུག་དེ་གལ་ཆེན་པོ་ཞིག་ཆགས་འདུག་ཨ། ད་ལྡི་ལི་དུ་བ་བསྡད་དེ་མ་ཇུ་རི་ལ་དེ་ཟུག་དུ་ད་ག་འདྲས་དོ་རེད་བ། ཟིང་ཆ་དང་ཟིང་ཆ་བྱས། ལྡི་ལི་གི་རླུང་བཙོག་པོ་དེ་གཅིག་བྱས། དེ་ནས་ཆང་རག་དེ་གཅིག་བྱས། དེ་ནས་ད་དེ་མིན་པ་དེ་ག་ཚད་མེད་ཞེས་རེད་བ། ད་འདི་གི་ཁོར་ཡུག་ཁོ་རས་ང་ཚོ་མི་ནད་པ་བཟོ་མཁན་མང་པོ་འདུག་བ། དེའི་ནང་ལོགས་དེ། དེ་ཡིན་དུས་ག་ནས་ཁོར་ཡུག་དེ་ད་ང་ཚོ་འཕྲོད་བསྟེན་དང་འབྲེལ་བ་ཞེ་པོ་ཆགས། ད་དེ་ནས་ཡང་སྤྱི་ཚོགས་ཁོ་རང་གི་གནས་སྟངས་ག་འདྲས་ཡོད་ན། སྤྱི་ཚོགས་ཁོ་རའི་གནས་སྟངས་འདི་ནང་ལ་དཔེ་ཟིང་ཆ་མང་པོ་ཡོད་ན་གཟུགས་པོ་འཕྲོད་བསྟེན་འབྲེལ་བ་ཞེ་པོ་ཆགས། ངས་དཔེ་མཚོན་གཅིག་ཞུ་གི་དེ་རྡ་རམ་ས་ལ་གི་དཔེ་མཚོན་རེད་དེ། དེ་ཡང་རྡ་རམ་ས་ལ་ལ་ཨི་ཟི་རལ་ལི་མི་མང་པོ་ཞེ་པོ་འདུག་བ། ཁྱོད་ཚོ་གཟིགས་ཡོད་ཀྱི་རེད་བ། ཨི་ཟི་རལ་ལི་མི་མང་པོ་ག་ཚོད་ཡོང་གི་རེད་རྡ་རམ་ས་ལ་ལ། ཁོ་རང་ཚོ་ཡོང་ཡ་ཡོང་དགོས་ཡ་རྒྱུ་མཚན་ཁ་ཤས་ཤོག་མང་ཆེ་གཞོན་སྐྱེས་རེད། བག་སུ་ནང་དེ་འདྲ་ཡང་ཅིག་ཐད་དང་། ཁོ་ཚོའི་གྲོང་ཁྱེར་ཁོ་ར་ཡག་ཕ་གི་ཨི་ཟི་རལ། ཨི་ཟི་རལ་ལི་མི་དེ་ཚོ་ཁོར་ཡུག་ག་འདྲས་བྱས་ན་ཡོང་གི་ཡོད་རེད་ད་ཟེར་ད། ཁོར་ཡུག་དྲག་པོ་ཞེ་པོ་ཅིག་ན་ཡོང་གི་ཁོ་ཚོ། གཡས་གཡོན་ཚང་མ་ཁ་ཆེ་ལུང་པའི་མཐའ་བསྐོར་ཡོད་ཁོ་ཚོ། ཡིན་ནའི་ཁོ་ཚོས་དཔེ་གྱོང་པོ་བྱས་རྗེས་སུ་གཅིག་བརླག་གི་ཡོད་མ་རེད། ཨི་ཟི་རལ་ལི་མི་དེ་ཚོ་ཚང་མ་ལོ་རེའི་ནང་ལ་ལོ་གཅིག་རེ་གཉིས་ཀྱི་ཕོ་མོ་མིན་པ་དམག་མི་ནང་ཞབས་ཕྱི་ཞུ་དགོས་ད། ཁོ་ཚོ་ང་ཚོ་སྨན་ཁང་ནང་ཡོད་དུས་ང་ཚོ་ལས་བྱེད་ཚོ་ག་རེ་ཚོར་བ་ཟེར་ན་ཏོག་ཙམ་ངར་པོ་ཡོད། རླུང་ལངས་པོ་ཡོད་ཁོ་ཚོ། ལམ་རྒྱགས་གཅིག་གཅིག་མ་འགྲིག་ན་ཤི་ན་ཤི་ལབ་གི་རེད། འདི་ག་ཚོད་འདི་འདྲ་ཆགས་ཡོད་ཁོ་ཚོ། ཁོར་ཡུག་འདི་འདྲ་ཞིག་ནང་བསྡད་ཙང་རླུང་ལངས་པོ། ཁོང་ཁྲོ་ཟ་པོ། ང་རྒྱལ་ཚ་པོ། ཁག་མི་འདུག་ཉིན་ལྟར་རེ་བཞིན་ག་རེ་བྱས་ཡོང་བསམ་བྱས་མེ་མདའ་འཁྱེར་བྱས་བརྡུངས་བྱས་བསྡད་ཡོད་རེད་བ། ཉི་མ་གཅིག་ང་ཚོའི་ལུང་པ་དེ་ད་གཏོར་བཤིག་བཏང་ཡོང་བསམ་བྱས། འདི་ཚོ་ཁོར་ཡུག་གིས་བཟོ་རྒྱུ་རེད་བ་མི། རེད་བ། ང་ཚོ་ཕ་གིའི་སྨན་ཁང་ནང་ནད་པ་སླེབས་དུས་ག་ནས་སྨན་ཞབས་ཡིན་རུང་ཨེམ་ཆི་མགོ་མ་ཚོས་ན་ཕར་བཙལ་བཞག་ཉན་གྱི་ཡོད་རེད་ད། ཁ་ཆེ་ང་ཚོ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ཟེར་བ། ཉེ་ཆར་རང་ང་སྨན་རྩིས་ཁང་ཨེམ་ཆི་གཅིག་གིས་ལབ་སོང་། ནད་པ་ཞིག་ལྟ་གར་སླེབས་སོང་། ཨི་ཟི་རལ་ལི་ཅིག་གིས། སྐད་ཆ་ཞེ་པོ་དྲིས། ངར་པོ་ཞེ་པོ་དྲིས་འདུག་ག་རེ་བྱས་ཟེར། ང་དེ་འདྲ་ཁ་ཤས་ལབ་པ་ཟེར་ལབ་སོང་ཟེར། དེ་འདྲ་བྱས་བྱས། དེ་འདྲ་བྱས་ཞེ་པོ་རྩུབ་པོ་ལབ་སོང་སྐད་ཆ། རེད་བ། ཧང་རེད་ཟེར། ཁོ་རང་ཧང་རེད་བསམ་ན་དེ་འདྲ་ག་ཚོད་དེ་འདྲ་བཤད་ཀྱི་ན་བསམ་ཟེར། དེ་ཚོ་ཚང་མ་ང་ཚོ་སེམས་ཁམས་ནས་དཀའ་ངལ་འཕྲད་ཀྱི་འདུག་ཨ། དེ་འདྲ་ཡིན་ཙང་ད་ལུས་པོ་བདེ་ཐང་སེམས་པ་བདེ་ཐང་ཡིན་ཡ་དེ་འཕྲོད་བསྟེན་དངོས་ཀྱི་འཕྲོད་བསྟེན་དེ་ག་རེ་རེད་ཟེར་ན། ལུས་བདེ་པོ། ནད་ན་ཚ་ཆད་དེ་འདྲ་གང་ཡང་མེད་པ། ཆ་མ་ཆ་མ་མེད་པ། སེམས་པ་ལྷོད་ལྷོད་བག་ཕེབས་པོ་བྱས་རེད་པ། ལམ་རྒྱགས་འཁྲུག་ཆ་ཆོག་མེད་པ། ཁོར་ཡུག་གཙང་མ་རེད་པ། དེ་འདྲ་ཅིག་ནང་དེ་གནས་ཐུབ་མཁན་མི་ཅིག་ཡིན་ན་སྤྱིར་བཏང་ནི་ང་ཚོ་ད་འཕྲོད་བསྟེན་ཚད་ལྡན་ཞིག་འདུག་ཟེར་ཡ་ཅིག་རེད་ད། རེད་པ། ད་ག་ནང་བཞིན་ད་ང་ཚོས་སྒོ་གསུམ་ལབ་ནང་བཞིན་རེད་པ། ཆོས་ཕྱོགས་ནས་སྒོ་གསུམ་འདུག་ག་ད་འཕྲོད་བསྟེན་ནས་སྒོ་ལྔ་ཡོད་རེད་ད། འཕྲོད་བསྟེན་གྱི་སྒོ་ལྔ་དེ་དབང་ཤེས་ལྔ་དེ་རེད་ཤག་མང་ཆེ། ང་ཚོ་འཕྲོད་བསྟེན་གྱི་འབྲེལ་བ་ཡོད་དུས་མང་ཆེ་དབང་ཤེས་ལྔ་རེད་ཤག་གང་ཡིན་ཟེར་ན་སེམས་ཁམས་ཐོག་ནས་གཅུན་ཐུབ་རྒྱུ་དཀོན་པོ་རེད་པ། མང་ཆེ་དབང་ཤེས་ལྔ་དེ་ཁ་ལག་ཞིམ་པོ། ལྟད་མོ་ལྟ་ཡ། དྲི་མ་ཞིམ་པོ། གོས་བདེ་པོ། གཉིད་འཇམ་པོ། དེ་སྒང་ལ་འགྲོ་བསྡད་ཡོད་དུས་ང་ཚོ་འཕྲོད་བསྟེན་དེ་མང་ཆེ། དེ་གི་བརྒྱུད་དེ་ཡང་ང་ཚོ་འཕྲོད་བསྟེན་དེ་རེད་པ། དེ་འདྲ་ཡིན་དུས་ཡང་འདི་ལ་ལྟ་དགོས་དང་། ཁ་ལག་ག་རེ་རན་པོ། ཞིམ་པོ་ཡོད་པ་ཚང་མ་ཚང་མ་ཟ་མ་དགོས་པ་རེད་པ། ཞིམ་པོ་ཡོད་ཙང་ཀྱག་ཙེ་ཟ་མ་དགོས་པ་རེད་པ། མ་རེད། དུག་ལོག་ཁ་སང་ང་ནད་པ་ཅིག་སླེབས་སོང་། དེ་ནི་མ་ན་ལི་ནས་ལོ་ཡས་ཙམ་རེད། ཁོ་མ་གིར་སི་ཊི་སི་ཀེན་ཞིག་རྒྱག་གར་བཏང་བ་ཡིན་པས། རྒྱ་གར་ཁོ་ཧང་སང་ས། ཁོའི་དུག་ལོག་དཔེ་བྱ་སྤུ་ཇེ་ཀེཊ་གོན་ཤག་དེའི་འོག་ལ་སྟོད་ཐུང་གོན་ཤག་དེ་འདྲའི་མང་པོ་ཁོ་ག་རེ་བྱས་ནས་གོན་གྱི་ཡོད་རེད་ཟེར། རྒྱ་གར་ཁོ་དཔེ་ཧ་ལས་ཤིག་ལས་བྱས་གཙོ་བོ་པགས་པ་བཤུས་འདུག་ཅིག་པགས་པ་བཤུས་ཏེ་བཤུས་ཏེ་དང་པོ། མ་རེད། ཁོ་འཁྱག་ཡོད་བསམ་ན་ཡོད་བསམ་ཞེད་ཀྱི་ཡོད་རེད་ཟེར། ད་འདི་ཡང་ང་ཚོ་བོད་པའི་གོམས་གཤིས་ཤིག་རེད་འདུག་བ། དཔེ་གོན་མི་དགོས་གོན། དེ་འདུག་ག་ནས་ད་དེ་གོས་ཡིན་ནའི་རེད། ཟས་ཡིན་ནའི་ཚང་མ་འདི་འདྲ་རེད་པ། ད་ཅིག་དོ་སྣང་བྱས་ཅིག་རན་པོ་དང་འཕྲོད་པོ་ཅིག་གོན་དགོས་པ་རེད་པ། དེ་མ་གོན་པ་ཡིན་ན་ད་ག་ནང་བཞིན་དུག་ལོག་དེ་ཚོ་ཅིག་གཙང་སྦྲ་བྱས་མ་བཀྲུས་པ་བྱས་ཉི་མ་མང་པོ་གོན། ཨ་ནི་པགས་ནད་འཁྱེར་བྱས་ཡོང་། རྔུལ་ནག་དང་ཁྲག་པས་པ་ཁ་རེད་བ། ད་དེང་སང་ཆར་པ་བཏང་བྱས་རྐང་པ་མི་འདུག་བྱས་ཨ་ནི་མ་འགྲུལ་བྱས་རེད་བ། འོ་དེ་འདྲའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཁ་འདི་ཚོ་ཚང་མ་ང་ཚོ་འཕྲོད་བསྟེན་དང་འབྲེལ་བ་ཡོད་རེད་ད། དེ་ཡིན་ཙང་ང་ཚོ་བྱེད་སྟངས་བྱེད་ལུགས་དེ་སྤྱིར་བཏང་ནས་འཕྲོད་བསྟེན་ཐོག་ནས་ད་དེ་གཅིག་རེད་བ། ད་སེམས་ཁམས་ཐོག་ནས་ཟེར་ད་དེང་སང་ང་ཚོ་དཀའ་ངལ་ཆེ་ག་རེ་འདུག་སྤྱི་ཚོགས་ནང་། སེམས་ཁམས་འདི་ནི་མང་རུ་མ་གཏོགས་ཉུང་རུ་འགྲོ་གི་མི་འདུག་ངས་ཅི་ཕྱོགས་གཅིག་ནས་ལྟ་དུས་ག་ནས་ཁ་སང་ང་ཉེ་ཆར་ལ་དྭགས་སླེབས་དུས་ག་ནས་ད་ལ་དྭགས་འདི་མི་ཚོ་དཔེ་ཆོས་དད་ཆེན་པོ་རེད་ཤག་ཕྱོགས་གཅིག་ནས་ཧ་ལས་པ་རྒན་གཞོན་མེད་པ། ད་དངོས་གནས་ཕྱག་འཚལ་ཕྱག་འཚལ་བྱས་བྱས་ལབ་མ་ཚར་ཏེ་དགེ་འདུན་པ་བྱས་ནས་ལམ་རྒྱག་གུག་གུག་བྱས་མང་པོ་ཡོད། ད་སྔས་མ་ལས་ཏོག་ཙམ་ཉུང་རུ་ཕྱིན་ཤག་བྱས་ནས་དུ་བ་ན་ཤི་མ་དུ་བ་དགེ་འདུན་པ་ད་བཙུན་མ་ཐོག་ནས་ཉག་ཟེར་འགྲོ་གི་ད་ག་ཡི་གེ་ད་དུང་ཕ་བཀའ་འགྱུར་ཟེར་ཡ་ཉེན་ཁ་བ་ད་གཟབ་གཟབ་མ་བྱས་ན་རེད་བ། གྲྭ་པ་དེ་ཚོས་ད་ཨ་ནི་དེ་ཚོས་བཤད་ཡ་དེ་ཉེན་ཁ་འདུག་ང་ཚོ། ཡིན་ན་ཡང་དེ་འདྲས་མི་འདུག་ད་དུང་ས་ཁུལ་ཁུག་ཀྱོག་ཚགས་ཆེན་དེ་བས་ཀྱང་དད་པ་ཆེ་བ། ཡིན་ནའི་ཀླད་ནང་ལས་རང་ཤི་རྒྱག་མཁན་མང་འདུག་རང་ཤི་རྒྱག་མཁན་མང་འགྲོ་ཡ་དེ་ག་བ་སུས་རྒྱག་གི་འདུག་རྩད་གཅོད་བྱེད་དུས་ག་ནས་ལོ་གཞོན་པ་རེད་ས། ད་ལོ་གཞོན་པ་ནང་རང་ཤི་མང་རྒྱག་ཡོད། ཁ་ཆེ་ནང་རང་ཤི་རྒྱག་མཁན་ཉུང་ཉུང་རེད་ས། དཀོན་པོ་རེད་ས། ད་ལྟོས་དང་ང་ཚོ་དཔེ་ནང་པ་ཡིན་ཟེར་ཞེ་པོ་ཀ་ཤེས་དགོས་པ། ད་ག་རང་གི་བརྟག་དཔྱད་བྱེད་དུས་ག་ནས་ད་རང་ཤི་རྒྱབ་བྱེད་དུས་ག་ནས་ནང་ཆོས་དེ་ག་བ་སླེབས་ཀྱི་འདུག་ད་ཡང་རེད་པ། དེའི་སྔོན་དུ་སེམས་ཞི་བདེ་ཆོག་ཤེས་ཞེ་པོ་ཅིག་ཕན་ཡོན་ང་ཚོ་སྐད་ཆ་བཤད་དགོས་རེད་པ་ད། ད་ཡིན་ནའི་ཡག་ཅིག་རྡ་རམ་ས་ལ་དུ་བ་ལ་རང་ཤི་ཡང་དཔེ་དཀོན་པོ་རེད་ཤག་ཡག་ཐག་ཆོད་དེ་ཡིན་ཙང་ང་ཚོ་དེ་ཏན་ཏན་ང་ཚོའི་གྲུབ་འབྲས་ཅིག་ཐོན་གྱི་ཡོད་ད། ད་ལ་དྭགས་ལ་ཡང་ཡང་ཕ་གིའི་གསུང་ཆོས་དང་ད་ག་ནང་བགྲོ་གླེང་དེ་མང་པོ་ཡོད་རེད་ད། ཧ་ལས་པ་ཡོད་རེད་ད། དེ་རྒན་གཞོན་མེད་པ་ཤེས་ཡོན་ཡོད་མཁན་གཞུང་གི་ལས་བྱེད་པ་མང་པོ་ནང་བྱེད་ཡོད་ད། དེ་འདྲ་ཡིན་དུས་ག་ནས་དེའི་གི་རྟགས་མཚན་ཅིག་རེད་ཤག་ངས་ནམ་རྒྱུན་ས་ཁུལ་ཁ་ཤས་འགྲོ་དུས་ག་ནས་ཞི་བདེ་བག་ཕེབས་དང་ཆོས་ཕྱོགས་དང་དེ་ཚོ་གནས་ཚད་ག་འདྲ་ཡོད་མེད་ལ་ག་རེ་སྐད་ཆ་དྲི་བ་སོང་རང་ཤི་ག་ཚད་རྒྱག་གི་འདུག་ས་ཁུལ་དེའི་ནང་དེ། མར་ཌར་དང་མི་བསད་རེས་ག་ཚད་བཏང་གི་འདུག་རེབ་བཙན་གཡེམ་ག་ཚད་བྱེད་ཀྱི་འདུག་འདི་ཚོ་རོབ་སྐད་ཆ་དྲིས་ན་ལབ་རྒྱག་ཧ་གོ་གི་འདུག་ད། ལུང་པ་འདི་ནང་ད་ཅིག་ལྷིང་འཇགས་ག་འདྲ་ཡོད་མེད། མི་དེ་ཚོ་ཅིག་འཚེ་བ་ཤུགས་ཆེ་ཆུང་ག་འདྲ་ཡོད་མེད། དེ་འདྲ་ཞིག་ལམ་རྒྱག་ང་ཚོས་རྟོགས་ཐུབ་ཀྱི་འདུག་ཨ། སྤྱི་ཚོགས་ཁོ་རང་ནང་གནས་སྟངས་གནས་ལུགས་དེ་ག་འདྲ་ཡོད་མེད། ད་ང་ཚོ་དེ་གི་སེམས་ཁམས་ཀྱི་འཕྲོད་བསྟེན་དེ་འདྲའི་ཆེད་བལྟས་བསྡད་དུས་ག་ནས་ཁ་ཅིག་དེ་དཔལ་འབྱོར་དཀའ་ངལ་རེད་ཤག་དཔལ་འབྱོར་དཀའ་ངལ་དེ་སྔས་མ་ཚིག་ཆུ་དུ་ག་ནས་ཉུང་རུ་ཞུ་ཆེ་ཆེ་ག་ཡིན་ཚེ་ཚོགས་པ་མང་པོ་འདུག་ད་ག་ནང་བཞིན་ང་ཚོ་གཞུང་གི་རྒྱབ་རྟེན་ཡོད་མང་པོ་ཅིག་ཡོད་རེད། ཨ་ནི་གཙོ་ཆེ་ཤོས་ཀྱི་ངས་ད་ཕྱོགས་གཅིག་ནས་ཁ་ཤས་ཀྱིས་དེ་ཡག་པོ་བརྩི་གི་ཡིན་ན་མ་བརྩི་གི་མེད་ན་ངས་ཕ་ཡུལ་གཅིག་པ་ཟེར་ནས་ཞུ་རེད་ཤག་ད་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་དམིགས་བསལ་གྱི་རེད་ཤག་ད་ཕ་ཡུལ་གཅིག་པ་ཟེར་དུས་ག་ནས་གཅིག་གྱུར་ཡོང་གི་འདུག་སྤུན་ཀྱག་སྐད་ཆ་རེད་མི་འདུག་ད་དེ་རེད་བ། དེ་ལུང་པ་གཅིག་གི་ཤ་ཚ་དེ་རེད་ཤག་དེ་ལོ་རྒན་གཞོན་མི་འདུག་ང་ཚོ་སྨན་ཁང་ནང་ནད་པ་དཀའ་ངལ་ཡོད་མཁན་སྤུན་ཀྱག་ནང་མི་མེད་མཁན་རོགས་པ་བྱེད་ཡོད་ན་མེད་ན་ཕ་ཡུལ་གཅིག་པ་རེད་ད། རེད་པ། ཞེ་པོ་རྩ་ཆེན་པོ་རེད་ཤག་ད་འདི། རེད་པ། དེའི་བཀའ་དྲིན་གྱིས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་འདི་ཚོ་ལུང་པ་གཞན་མའི་ནང་ཡོད་མ་རེད། ཁག་པོ་རེད། ཕ་ཡུལ་གཅིག་པ་སུ་ཡོང་གི་རེད། ང་སེམས་མ་གཏོགས་ནུབ་ཕྱོགས་དུ་ནི་དེ་བས་ཀྱང་རེད་པ། ཁག་པོ་རེད་པ། དེའི་ནང་དེ་ང་ཚོའི་སྐྱབས་གཉེར་ཡོད་ན་མེད་ན་དེ་ཕ་ཡུལ་གཅིག་པ་ཟེར་ཡ་དེ་འདི་ཡང་སེམས་ཀྱི་སེམས་འཁྱེར་སྟངས་དེ་རེད་པ། རྩ་ཆེན་པོ་ཞེ་པོ་ཅིག་ང་ཚོས་དངོས་གནས་ད་དེ་ལ་ཡང་དགའ་བསུ་ཞུ་ཡ་ཅིག་རེད་ཤག་ཡིན་ནའི་དེ་ལ་ངོས་ལེན་ཡིན་ན་མིན་ན་ངས་མི་ཤེས་ཀྱི་མེད། ད་ངས་ངོས་ལེན་ཞུ་གི་ཡོད། ད་རེས་དེ་ག་རེ་ཟེར་ང་ཁ་ཡོད་ལག་ཡོད་མཐོང་ཡོད་རེད་པ། ད་དེ་ག་དུས་ཡང་ནས་ཡང་སུ་ངས་མཐོང་གི་འདུག་དཀའ་ངལ་ཆེན་པོ་ཞིག་འཕྲད་འདུག་ཕ་ཡུལ་གཅིག་པ་སྐྱིད་སྡུག་ཟེར་དུས་ག་ནས་ད་དགའ་པོ་རེ་ཞིག་རེད་ཤག་ད་མཚམས་མཚམས་ཡོང་གི་འདུག་ཐོག་འགྲོ་བཏང་ཡ་ད་ཉག་སུ་མི་འདུག་སྐྱིད་སྡུག་དེ་ཚོ་བྱས་ནས་དངོས་གནས་དཀའ་ངལ་འཕྲད་དུས་ག་ནས་དེ་དངོས་གནས་ད་ཕ་ཡུལ་གཅིག་པ་དེ་རེད་ཤག་ད་སྐྱིད་སྡུག་ཁ་ཤས་ཀྱིས་རོགས་པ་བྱེད་ཀྱི་འདུག་དེ་ནང་བཞིན་ཕྱི་རྒྱལ་གྱི་རྒྱལ་ཁབ་དེ་ཚོ་ངས་ཧ་གོ་བ་རེད། དེ་ཕྱི་རྒྱལ་མི་དཀའ་ངལ་ཆེན་པོ་འཕྲད་འཇོག་དེ་འདྲའི་ཨེམ་བྷ་སི་ག་གིས་ཡག་ག་བྱེད་འདུག་ངས་ཧ་གོ་བ་རེད། ད་ང་ཉམས་མྱོང་ཐོག་ནས་ཨེམ་བྷ་སི་ཁ་ཤས་དངོས་གནས་ཧ་ལས་པ་ཡག་པོ་འདུག་ལམ་རྒྱང་རྒྱུག་ཡོང་གི་འདུག་དེ་ལུང་པ་དེའི་མི་དེ་ཡིན་ན་ཁ་ཤས་ནི་དྲི་བ་དང་པོ་དེ་དངུལ་ཡོད་རེད་ཟེར་སྐད་ཆ་དྲིས་འདུག་མི་དེ་ཨིན་ཤུ་རན་སི་ཡོད་རེད། དེའི་སྐད་ཆ་མ་གཏོགས་མི་དེ་ག་འདྲའི་འདུག་ཁོ་ན་པོ་འདུག་གས། ཁོ་ལ་ང་ཚོས་ཅིག་བྱེད་ཡག་འདུག་གས། སྐད་ཆ་དེ་ཚོ་མ་དྲིས་བྱས། ད་དེ་ཚོ་ཚང་མ་ག་ལ་ཐུག་ས་ག་པར་ཐུག་པ་རེད་ཟེར་ན། མི་དེ་ད་བདག་པོ་རྒྱབ་མ་རྒྱབ་ད་བརྩེ་བ་ཡོད་མེད་རེད་རེད་བ། ད་ཐུག་ས་དེ་རེད་བ། དེ་འདྲ་ཡིན་དུས་ག་འདི་ཚོ་ཚང་མ་ང་ཚོ་དེ་འཕྲོད་བསྟེན་དང་འབྲེལ་བ་འདུག་ད་དེ་ནས་ང་ཚོ་སེམས་ཁམས་ཀྱི་དཀའ་ངལ་གཞན་པ་ག་རེ་འདུག་སྤྱི་ཚོགས་ནང་དེ་ཚོ་ང་ཚོས་དོ་སྣང་བྱེད་ཡ་རེད་ཤག་རེད་བ། བཟའ་ཚང་མང་པོ་ཁ་བྲལ་བྱས། ག་རེ་ཟེར་ཁ་བྲལ་ག་འདྲ་ཆགས་སོང་། ཕྱི་རྒྱལ་གཅིག་བཟའ་ཚང་གཅིག་གཅིག་བསྡད་ལྷག་དཔེ་དཀའ་ངལ་རེད་ཤག་ད་དེ་སེམས་ཁམས་ཀྱི། དེའི་འཚོ་བ་ཅིག་སྐྱེལ་དགོས་ག་རེ་བྱས་ནས་ཕ་ཆུང་ངོ་དེ་ག་རེ་བྱས་ཁོ་རང་པ་སེ་དེ་རག་ཡོང་ག་དུས་རག་ཡོང་དེ་འདྲའི་བྱས་བྱས་དཀའ་ངལ་མང་པོ་འདུག་སེམས་ཁམས་རེད་པ། དེ་འདྲའི་རིགས་དེ་འདྲ་ཡོད་ན། ཕ་ཆུང་ངོ་ལ་ཏོག་ཙམ་ཅིག་ཕར་སྐད་ཆ་བཤད། དེ་ལ་ཡ་མཚམས་མཚམས་མཉམ་དུ་ཅིག་བསྡད་རོགས་ར་བྱས་དཔེ་ཕན་ཐོགས་ཡོང་ས་རེད། ཕྱི་རྒྱལ་དང་དུ་བ་ལུང་པ་དེ་ཚོ་དམིགས་བསལ་དེ་འདྲ་ཡོད་དེ་འདྲས་ལ་ཡ་ཅིག་སྐད་ཆ་བཤད་མཁན་དང་དཀའ་ངལ་འཚོལ་མཁན་དེ་འདྲས་དེ་ང་ཚོ་སྤྱི་ཚོགས་ནང་མི་འདུག་ག་ཚོགས་པ་ནི་མང་ང་ཞིག་འདུག་ད་དངོས་གནས་གོ་ས་དུ་བ་ནི་མཚམས་མཚམས་ཐུག་གི་མི་འདུག་ད་ལག་པ་ཐུག་ཐུབ་མི་འདུག་ག་དེ་ཡིན་དུས་ག་ནས་འདིའི་རིགས་དེ་མང་ཆེ་བུད་མེད་རེད། ཞུ་ཡ་ལ། ཁྱོ་ག་དེ་ངའི་ལ་ཕྱི་རྒྱལ། བུད་མེད་དེ་ལས་སྤུ་གུ་མཉམ་དུ། ད་འདི། མི་ཚེ་སྐྱེལ་དགོས་རེད་པ། ཐེ་ཚོམ་མང་པོ་ད་འདི་འདྲ་འདི་འདྲ་བྱེད་དུས་ག་ནས་ཁ་ཆ་སྡུག་སྡུག་ས་ཅིག་བཤད་པས་ན་ག་ཙམ་ཅིག་ནས་བཟའ་ཚང་ཕོ་ཆུང་ངོ་ཡོང་དུས་ཡན་པ་ཅིག་ཐུག་ཁ་ཐུག་དེ་འདྲ་བྱེད་ཀྱི་ག་འདྲ་བྱེད་ཡང་བྱེད། ཁ་ཅིག་ནི་ང་ཚོའི་ནང་མི་ཚོ་ནང་ང་ཚོ་བོད་མི་ཚོ་འདི་པར་ཡོད་མཁན་ཚོ་ནང་མི་ཚོ་བོད་ལ་ཕར་འགྲོ་མ་ཐུབ་བྱས་ཚུར་ཡོང་མ་ཐུབ་བྱས་ག་རེ་ཆགས་སོང་ང་ཚོའི་སྤྱི་ཚོགས་ཁོ་རང་ནང་ལ་ག་ལ་གང་འཚམ་ཅིག་དུམ་བུ་ཆགས་འཇོག་མང་པོ་འདུག་ཡང་ན་ནུབ་ཕྱོགས་ནས་དུམ་བུ་ཆགས་ཡང་ན་བོད་ལ་དུམ་བུ་ཆགས་དེ་སེམས་ཁམས་དཔེ་གནོད་ཀྱི་འདུག་ད། སེམས་ཁམས་གནོད་ཀྱི་ཡོད་ཙང་འདི་ཏོག་ཙམ་གདོང་ལེན་བྱེད་ཡ་དང་འདི་ང་ཚོ་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་དངོས་གནས་བྱས་ན་སྤྱི་ཚོགས་རང་གི་གཞུང་དང་དེ་འདྲའི་ང་ཚོ་འགན་འཁྱེར་དགོས་ཡ་ཞིག་རེད་ད། དེ་ནས་འདི་མཉམ་པོ་མེད་པ་འདྲ་བསམ་ཚོར་བྱུང་ང་དེ་གང་ཡིན་ཟེར་ན་ཡང་ཡང་དེ་འདྲའི་ནད་པ་འདི་ཐུག་གི་འདུག་རེད་པ། ཨ་ནི་ངས་ཞིབ་ཞིབ་བྱེད་ཐུབ་ཀྱི་མ་རེད་པ། དེ་འདྲའི་གང་ག་ཡིན་ཟེར་ན་ཁོ་འཕྲོད་བསྟེན་དང་འབྲེལ་བ་ཡོད་པ་དཔལ་འབྱོར་དང་འབྲེལ་བ་ཡོད་པ་སྤྱི་ཚོགས་དང་འབྲེལ་མང་པོ་ཅིག་ད་དེ་འཕྲོད་བསྟེན་གཅིག་པོ་རེད་ཟེར་གྱི་དུམ་བུ་བཅད་ཡོད་མ་རེད། ད་མི་སུ་ཡིན་ནའི་རེད་པ། ཚང་མ་གཅིག་གཅིག་འབྲེལ་བ་རེ་ཞིག་འདུག་པ། དེ་འདྲ་ཡིན་དུས་ག་ནས་འདིའི་དཀའ་ངལ་དེ་ཡང་དངོས་སུ་ཅིག་ངས་ད་ལྟ་ཕར་ཞུ་ཡ་དེ་ཁྱེད་ཚོ་དེ་འདྲ་དོ་སྣང་ཡོད་ན་ཡང་དེ་འདྲ་ཅིག་ངོ་ཤེས་པ་ཁྱིམ་མཚེས་དང་དེ་འདྲ་ཡོད་ན་དེ་ལ་ཡང་ཕར་ཚུར་སྐད་ཆ་བཤད་ཡ་དང་དེ་འདྲ་ཅིག་ཡང་སེམས་གསོ་བཏང་ཡ་ལས་ཕན་མི་ངན་བསམ་བསམ་ཞིག་ངས་དེ་འདྲ་ཅིག་ཞུས་པ་ཡིན།